དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་རྒྱ་ནག་གཞུང་གིས་བོད་ཆོལ་ཁ་གསུམ་དུ་དམ་དྲག་བྱེད་བཞིན་པའི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། དྲ་རྒྱའི་རིག་གནས་ཀྱིས་མིའི་རིགས་ཀྱི་འཚོ་བར་ཤུགས་རྐྱེན་ཆེ་ཤོས་གཅིག་ནི་དཔེ་དེབ་པར་སྐྲུན་དང་ལྟ་ཀློག་ལ་འགྱུར་བ་ཆེན་པོ་གཅིག་ཐེབས་ཡོད་པ་སྟེ། ད་ལྟ་ཨ་མེ་རི་ཀའི་དཔེ་དེབ་ཚོང་ཁང་ཆེ་ཤོས་ཀྱིས་སྲོལ་རྒྱུན་ཤོག་བུའི་སྒང་གི་དཔེ་དེབ་ལས་ད་ལྟའི་གློག་རྡུལ་དཔེ་ཆ་ཉོ་མཁན་མང་བ་ཡོད། ད་ང་ཚོ་བོད་ཡིག་གི་གློག་རྡུལ་དཔེ་དེབ་ཀྱང་ད་ལྟ་གཞི་ནས་གོམ་པ་སྤོ་འགོ་བཙུགས་ཡོད་ལ། རྡོ་སྦིས་དཔེ་སྐྲུན་ནི་གློག་རྡུལ་དཔེ་དེབ་འགྲེམས་སྤེལ་གྱི་དྲ་རྒྱའི་ཀློག་པ་པོ་ཚོར་གློག་རྡུལ་དཔེ་ཆ་མཁོ་སྤྲོད་བྱེད་མཁན་གྱི་གྲས་ཤིག་ཡིན། རྡོ་སྦིས་དཔེ་སྐྲུན་གྱི་གློག་རྡུལ་དཔེ་དེབ་གཅེས་བསྡུས་ཀྱི་ནང་དུ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་ལ་སོགས་པའི་དཔེ་དེབ་མང་པོ་ཡོད་པ་དང་། ཡང་ཚགས་པར་དང་དུས་དེབ་སོགས་ཡོད་པ་མ་ཟད། དེང་དུས་ཀྱི་བརྩམས་སྒྲུང་དང་བོད་མིའི་སྲོལ་རྒྱུན་གཏམ་རྒྱུད་ཀྱི་དཔེ་དེབ་སོགས་མང་པོ་ཡོད་པ་ལས། བོད་མིའི་སྲོལ་རྒྱུན་གཏམ་རྒྱུད་མི་རུང་རྩེ་སྒྲུང་གི་དཔེ་དེབ་ཀྱང་དྲ་ཚིགས་འདིའི་ནང་དུ་དཔེ་དེབ་ནང་བཞིན་ཀློག་ཐུབ་ཀྱིན་ཡོད་ལ། ཤོག་བུའི་སྒང་གི་དཔེ་དེབ་ནང་བཞིན་ཕར་སློག་ཚུར་སློག་དང་མགོ་མཇུག་ཚང་མ་ཀློག་ཐུབ་ཀྱིན་འདུག་ད་ཡང་ད་ལྟ་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་རྒྱུགས་ཆེ་ཤོས་དང་གནས་ཚུལ་ཅི་ཞིག་ཡིན་ན་ཡང་ཁྱབ་རྒྱ་ཆེ་ཤོས་དང་མགྱོགས་ཚད་མྱུར་ཤོས་དེ་ནི་ཝེ་པོ་ཡིན་པ་དང་། ཝེ་པོ་དྲ་ངོས་སུ་དེང་སྐབས་དཔལ་རྒྱལ་བ་ཀརྨ་པ་ཡི་རྗེས་འབྲང་ཤོག་ངོས་ཅིག་སྒོ་འབྱེད་བྱས་ཡོད་པ་འདི་ནི། བརྒྱུད་ལམ་འདིའི་སྟེང་དུ་ད་མི་གྲངས་ས་ཡ་མང་པོ་ཡོད་པ་ལས། བོད་ཀྱི་ཆོས་དང་བོད་ཀྱི་བླ་མ་སྤྲུལ་སྐུ་རྣམ་པར་དོ་སྣང་བྱེད་མཁན་ཡང་མི་ཉུང་བ་ཅིག་ཡོད་པ་མཚོན་གྱི་འདུག་རྒྱལ་བ་ཀརྨ་པ་ཡི་རྗེས་འབྲང་པའི་ཤོག་ངོས་འདིའི་ནང་དུ་ཀརྨ་པའི་རྗེས་འབྲང་པ་4600ལྷག་ཡོད་པ་དང་། དེའི་ནང་དུ་གནས་ཚུལ་སྤེལ་མཁན་མི་གྲངས་6700ལྷག་ཡོད། དྲ་ངོས་འདིར་ཀརྨ་པའི་སྐུ་པར་དང་ལོ་རྒྱུས་ཡང་བརྙན་པར་ཐུང་ཐུང་ལ་སོགས་པ་ཡང་འདུག་ཡང་ཝེ་པོ་དྲ་ཚིགས་ངོས་ཀྱི་བོད་ཀྱི་བླ་མ་དང་སྤྲུལ་སྐུའི་རྗེས་འབྲང་པ་དང་། ཡང་ན་ནང་ཆོས་ལ་དོ་སྣང་དང་དེའི་ཕྱོགས་ཀྱི་གནས་ཚུལ་སྤེལ་མཁན་ཕལ་ཆེ་ཤོས་རྒྱ་རིགས་རེད་འདུག་ད་ཡང་ནམ་རྒྱུན་ང་ཚོ་བོད་མི་དེ་ཚོ་གི་རིག་རྩལ་གྱི་སྐོར་གྱི་ལས་འཆར་འདྲ་མིན་ཡོད་ན་ཡང་མ་དངུལ་རག་གི་མི་འདུག་ཅེས་བརྗོད་ཀྱི་ཡོད་ལ། ལྷག་པར་དུ་སྐད་ཡིག་དང་རྩོམ་རིག་སྒྱུ་རྩལ་ལ་སོགས་པའི་སྐོར་ནས་ལས་འཆར་ཡོད་ན་ཡང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་དེ་འདྲའི་རིག་རྩལ་ལས་དོན་གྱི་སྐོར་ལ་མ་དངུལ་རག་རྒྱུའི་དཀའ་ངལ་ཆེན་པོ་ཅིག་ཡོད་པ་རེད། དེ་ལྟར་ཡིན་རུང་ད་སྐབས་ཁིག་སི་ཊར་ཊར་ཅེས་པའི་དྲ་ཚིགས་འདི་བརྒྱུད་དེ་རིག་རྩལ་སྐོར་གྱི་ལས་གཞི་ལ་མ་དངུལ་བསྡུ་བའི་ཐབས་ལམ་ཡག་པོ་ཅིག་འདུག་ལ། བོད་མི་གློག་བརྙན་བཟོ་མཁན་བཀྲ་ཤིས་དབང་ཕྱུག་གིས་སྐད་བརྒྱུད་དེ་བོད་མི་ཚོས་ཁིག་སི་ཊར་ཊར་བརྒྱུད་དེ་བོད་མིའི་རིག་རྩལ་ལས་གཞི་གི་ཐད་ལ་མ་དངུལ་བསྡུ་སྟངས་ཐད་འདི་འདྲ་ཅིག་ངོ་སྤྲོད་གནང་སོང་། Kickstarter.com་ཟེར་དེ་སྤྱིར་བཏང་ཁོ་དེ་དཔེ་ར་ཅིག་ཁྱབ་ཆེན་པོ་རེད་དོ་ལ། འཛམ་གླིང་ས་ཆ་ག་ས་ག་ལ། ཁོ་ཁྱབ་ཆེན་པོ་ཡིན་དུས་ཙང་ནི་དེ་ལ་ཡ་ཨ་ནི་ཚོགས་མི་དང་མ་སོང་ཧ་ལས་པའི་ཆེན་པོ་རེད་ཤག་ད་དེའི་ནང་ལོགས་ལ་དེ་རིག་རྩལ་གྱི་ལས་ཀ་ཕྱག་ལས་གནང་གི་རེད། ད་ག་ནང་བཞིན་པ་སྤྱི་ཚོགས་ཞབས་ཕྱི་ཞུ་གི་རེད། ད་ག་ནང་བཞིན་པ་ཡང་སོ་སོ་སྒེར་གྱི་ཁག་གི་ཅིག་ད་ག་རེ་མོ་ག་རེ་ནས་དེ་ལས་གཞི་ཆེ་ཕྲ་ཆུང་གསུམ་ག་རེ་མོ་ག་རེ་ནས་དེ་ལ་ཡ་ད་རྒྱབ་སྐྱོར་གནང་མཁན་གྱི་ད་ཚོགས་མི་དེ་ཧ་ལས་པའི་ཆེན་པོ་རེད་དོ། ད་འདི་རྒྱུན་དུ་ནི་ད་བོད་པ་འདིའི་ནང་ལོགས་ལ་ཅིག་ལས་གཞི་གསར་པ་དེ་འདྲ་རེད། ད་ནང་བཞིན་པ་ཏོག་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་གསར་པ་དེ་འདྲ་ག་རེ་བྱུང་ནས་ཁོང་ཚོས་ལམ་སང་ཨི་མེལ་གྱི་བརྒྱུད་ནས་ད་ཚོགས་མི་ཆ་ཚང་ཏོག་ཙམ་སླེབས་བསྡད་ཀྱི་འདུག Kickstarter.com་འདིའི་ནང་ལོགས་ལ་འདི་འགྲོ་གྲོན་གནང་མཁན་མི་གཅིག་སོ་སོར་གལ་སྲིད་འདི་འགྲོ་གྲོན་ཏོག་ཙམ་ཕོན་ཆེན་པོ་རུ་བྱིན་ན་མི་གཅིག་རག་གི་མེད་ན། ད་མི་འཛམ་གླིང་ས་ཆ་ཁག་ག་ས་ག་ལ་ཡ་འདི་དྲ་རྒྱ་དེ་གཅིག་མ་གཏོགས་སོ་ཕྱོགས་གང་ས་ནས་ཡ་བལྟས་བསྡད་དུས་ཙང་ནས་ད་ཁོང་ཚོས་མི་དངོས་གནས་ག་ད་དེ་སོ་སོའི་རིག་རྩལ་རེད། སོ་སོའི་ལས་འགུལ་དེ་ལ་ཡ་དོ་སྣང་ཡོད་མཁན་དེ་ལ་ཡ་དེ་ཁོང་ཚོས་བས་ཕྲན་བུ་གི་ཞལ་འདེབས་རྒྱག་ཡ་གི་ལུགས་སྲོལ་ཞིག་འདུག་ད་ལྟ་དེ་ཞལ་འདེབས་དེ་ད་དེ་ཌོ་ལར་དེ་5་10་15་ག་ཚོད་ཡིན་ནས་སོ་སོའི་སེམས་ཐག་བཅད་ཅིང་ཏོག་ཙམ་རྒྱག་ཡ་གི་དེ་ཐབས་ལམ་དེ་རེད་ཤག་བཀྲ་ཤིས་དབང་ཕྱུག་ནི་བཙན་བྱོལ་བོད་མིའི་ཁྲོད་ཀྱི་གློག་བརྙན་རི་ཆར་གྷེ་ནི་ངའི་དཔའ་བོ་ཡིན་ཅེས་ལ་སོགས་པའི་གློག་བརྙན་བཟོ་མཁན་དེ་ཡིན་པ་མ་ཟད། ད་ལྟའི་ཆར་བཙན་བྱོལ་བོད་མིའི་སྒྱུ་རྩལ་བ་གཅིག་ཅེས་པའི་དངོས་བྱུང་གི་གློག་བརྙན་ཅིག་ཀྱང་བཟོ་བཞིན་ཡོད་པའི་མ་དངུལ་དེ་ཁིག་སི་ཊར་ཊར་ཅེས་པའི་དྲ་ངོས་འདི་བེད་སྤྱོད་ཀྱིས་མ་དངུལ་བསྡུ་ཐབས་བྱེད་ཀྱི་ཡོད། ཁོང་གིས་ཁིག་སི་ཊར་ཊར་ཡི་ལམ་སྲོལ་དང་སྒྲིག་གཞི་གི་སྐོར་ལ་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ཁོང་ཚོས་ཀྱི་སྤྱི་བཏང་ག་ལོར་དེ་ཚད་ཞིག་འདུག་བ་ལ། ཟླ་བ་གཅིག་རེད། ཟླ་བ་གཉིས་རེད། དེའི་ནང་ལོགས་ལ་གལ་སྲིད་སོ་སོའི་དཔེར་ན་དེ་ངའི་གི་ལས་གཞི་དེ་དེ་ཌོ་ལར་དཔེར་ན་ཚད་ཞིག་བཟོ་དགོས་ཀྱི་འདུག་ཌོ་ལར་5000་6་1000་1000་2་ག་ཚོད་ཡིན་ནའི་གལ་སྲིད་ཚད་དེ་ལོངས་པ་རུ་བྱས་ན་ཆ་ཚང་གི་སོ་སོ་ལ་ཡ་ཐོབ་ཀྱི་འདུག་གལ་སྲིད་ཚད་དེ་མ་ལོངས་པ་ཡིན་ན་ཨ་ནི་ཆ་ཚང་ཚུར་ཐོབ་ཀྱི་མི་འདུག་ཡ། དེ་ག་ཚད་མ་ལོངས་བར་དུ་ལ་ཚད་མ་ལོངས་པའི་གི་ཉིན་མོ་དེ་ནས་ཡང་དེ་སྦྱིན་བདག་སྐྱོན་དེ་ཞལ་འདེབས་སྐྱོན་མཁན་སོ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 ་ལ་ཕར་རང་ཚོ་ལོག་བཞག་གི་འདུག་བྱས་ཙང་ཀྲེ་ཌིཊ་ཀཱཌ་ནས་ངས་དང་པོ་ཞལ་འདེབས་སྐྱོན་དུས་ཙང་ནས་རེད་བ། དེ་ཞལ་འདེབས་ཆ་ཚང་ཞིག་སྐྱོན་གྱི་མི་འདུག་ངས་དང་པོ་ང་ཞལ་འདེབས་རྒྱག་གི་ཡིན་ཟེར་ནས་དེ་པི་ལེཇ་འདྲ་བོ་ཞིག་བྱས། ད་ཨིན་ཇི་སྐད་ནང་ལོགས་ཞུས་ན་དེ་ད་ང་ཚོ་བོད་སྐད་ནང་ལོགས་དམ་བཅའ་རུ་ཞུ་བ། དམ་བཅའ་ཕུལ་རྒྱུ་རུ་ཞིག་ང་ཞལ་འདེབས་དེ་རྒྱག་གི་ཡིན་ཟེར་ནས་ཞལ་འདེབས་རྒྱག་གི་ཡིན་རྒྱག་གི་ཡིན། དེ་བྱེད་རྒྱུ་དེ་བསགས་བསགས་བསགས་མཐའ་མ་བསྡོམས་ནས་ནི་སོ་སོའི་ཞལ་འདེབས་དགོས་རྒྱུ་གི་དམིགས་ཡུལ་དེ་ལོངས་ན། ད་དེ་ཨིན་ཇི་སྐད་དུ་མ་སོང་ཊར་གེཊ་དེ་ལོངས་ན་གཞི་ནས་དེ་ཞལ་འདེབས་སྐྱོན་མཁན་དེ་ཚོ་ཨེ་ཀའུན་ཊི་ནས་དངུལ་ཚུར་འཐེན་བྱས་ན་ང་ཚོའི་ཨེ་ཀའུན་ཊི་ནང་ཚུར་བླུག་ཡ་ཞིག་དེ་འདྲའི་ལམ་སྲོལ་ཞིག་འདུག་ ཡང་བཀྲ་ཤིས་དབང་ཕྱུག་གིས་Kickstarter ལྟ་བུའི་དེང་དུས་ཀྱི་དྲ་ལམ་ལ་དོ་སྣང་གིས་བེད་སྤྱོད་དང་གོ་སྐབས་དམ་འཛིན་བྱེད་ཐུབ་པ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཡང་རིག་རྩལ་ཕུན་སུམ་ཚོགས་པོར་འགྱུར་བའི་ཐབས་ལམ་ཡག་པོ་ཡོད་པར་གསུངས་བྱུང་། ང་ཚོས་དྲ་ལམ་གྱི་ཐོག་ཏུ་དེང་དུས་ཀྱི་ལག་རྩལ་བེད་སྤྱོད་བཏང་ནས་སྲོལ་རྒྱུན་གྱི་དཔེ་དེབ་འགྲེམས་སྤེལ་བྱས་པ་དང་། ཡང་དྲ་ལམ་བེད་སྤྱོད་ཀྱིས་བོད་ཀྱི་རིག་རྩལ་ལས་འཆར་གྱི་སྐོར་ལ་མ་དངུལ་བསྡུ་བའི་ཐབས་ལམ་གྱི་སྐོར་གྱི་ལས་རིམ་འདི་མཇུག་མ་བསྒྲིལ་བའི་གོང་དུ། དེ་རིང་ང་ཚོས་སྲོལ་རྒྱུན་དང་དེང་དུས་མཉམ་དུ་བསྡེབས་པའི་གཞས་གཅིག་ལ་མཉམ་དུ་ལྟ། རེད། ད་ཆ་ང་རང་སྐད་ཆའི་དཔེ་མཚོན་འོག་ལ་གང་ས་གང་དུ་གང་དུ་གང་ཞིག་ང་ཡི་འདོད་པ་ཡིན། ཁྱིམ་གྱི་ཕ་མའི་བཀའ་དྲིན་རབ་ཏུ་བྱས་པ་ཆོག་མི་ཚོགས་དཀྱིལ་ལ་མགོ་བོ་བཀྱགས་ནས་འཚོ་རོགས་གྱིས། ང་ལ་སླར་ཡང་སེམས་ཤུགས་མ་གནང་བུ་མོ་བསམ་བློ་གཏོང་། ཁྱོད་དང་དངོས་པོའི་བདེ་སྐྱིད་ཡོང་མི་སྲིད། དེ་ཉམས་མྱོང་ང་ལས་རང་ལ་མང་། ཉི་མ་དུས་ཚོད་ཡང་བསྐྱར་ཡོང་མི་སྲིད། འཇིགས་སེམས་གཅིག་ལ་འདྲེས་ན་བདེ་སྐྱིད་ཡིན། ཆབ་ཆ་རླུང་འཚུབ་ནང་ཡང་མཉམ་དུ་བསྟེན། གལ་སྲིད་ནམ་ཞིག་མི་ཐོག་དུམ་རེ་འོག་ལ་བཤད་དེ་ཁྱེད་ལ་ལེན། 讲话是个真凶，是个多么真凶，这凶多么凶，那家常多么痛，这凶多么凶，那家常多么痛。 འཚོ་བ་དགའ་སྡུག་ག་ཚོད་དེ་ནང་དུ་ལེན། བུ་མོ་ཁྱེད་དང་མཉམ་དུ་ཆགས། དམ་ཞིང་གཙང་བའི་བརྩེ་དུང་དང་པོ་དེ། ཕངས་སེམས་མེད་པར་ཁྱེད་ལ་བཅངས་པ་ཡིན། ང་ཡིས་ཁྱེད་ལ་བཅངས་པའི་བརྩེ་དུང་དེ། གངས་རི་མཐོན་པོའི་སྤང་ཁ་ཚུན་ཆད་ཆོག་རེད། ད་ཆ་ང་རང་སྐད་ཆའི་དཔེ་མཚོན་འོག་གང་ས་གང་དུ་གང་དུ་གང་ཞིག་ང་ཡི་འཇོན་མི་ཡིན། ཁྱིམ་གྱི་ཕ་མའི་བཀའ་དྲིན་རབ་ཏུ་བྱས་པ་ཆོག་མི་ཚེ་སྐྱིད་ལ་མགོ་བོ་བཀྱགས་ནས་འཚོ་བ་སྐྱེལ། གོང་གི་གཞས་དེ་ནི་བོད་ཀྱི་དམངས་ཁྲོད་དུ་ས་ཁྱབ་རྡོ་ཁྱབ་ལ་སོང་ཡོད་པའི་གཞས་ཅིག་ཡིན་ལ། གནམ་ལྕགས་རོ་ཚགས་དང་ཨ་ཅག་ཚ་འདེམས་གཉིས་མཉམ་དུ་དེང་རབས་ཀྱི་གདངས་སྦྱར་ཏེ་དེང་རབས་དང་སྲོལ་རྒྱུན་མཉམ་དུ་བསྡེབས་པའི་གཞས་ཅིག་ཆགས་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་གཏོང་མཚམས་བཞག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།